ལྷན་རྒྱས་ཁམས་བཟང་། དེ་རིང་གི་གསར་འགྱུར་གཙོ་བོ་ནི། ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་པའི་གསོལ་སྟོན་ཐོག་མེ་མདའ་རྒྱག་པ། ཨི་རན་གྱི་ཕྱི་སྲིད་བློན་ཆེན་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་ཐུག་འཕྲད་བྱེད་པར་ཕྱིན་ཡོད་པ། འཇར་མ་ནི་གཞུང་གིས་དམག་མིའི་ནང་ཞབས་ཞུ་ངེས་པར་དུ་ཞུ་དགོས་པའི་ལམ་ལུགས་གསར་པ་ཞིག་ལག་བསྟར་བྱེད་རྒྱུའི་འཆར་གཞི་ཡོད་པ། ད་ལྟ་རྒྱ་གར་ནང་ཚ་བ་ཧ་ཅང་ཆེན་པོ་ཡོད་པ། གཞན་ཡང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས། ཨུ་རུ་སུས་ཡུཀ་རེན་ནང་དམག་རྒྱག་བཞིན་པ་དེ། Sacred Fight ཡང་ན་རྩ་ཆེན་གྱི་འཐབ་རྩོད་ཞིག་རེད་ཅེས་བརྗོད་ཡོད་འདུག་ཅེས་དེ་རིང་གི་གསར་འགྱུར་ཞིབ་ཕྲ་མུ་མཐུད་གསན་རོགས་གནང་། དེ་རིང་ནི་ཕྱི་ལོ་2026ཟླ་བ་4པའི་ཚེས་27གཟའ་ཟླ་བའི་ཉིན་འཛམ་གླིང་ཤེས་རྟོགས། Global Insights གི་གསར་འགྱུར་ཕྱོགས་བསྡུས་སྡེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཐོག་མར་ང་ཚོའི་ཕོ་བྲང་དཀར་པོའི་ནང་མེ་མདའ་རྒྱག་པའི་སྐོར་ལ་ཞུ་རྒྱུ། ཟླ་བ་4པའི་ཚེས་25ཁ་སང་གཟའ་སྤེན་པའི་དགོང་མོར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་དོན་རྐྱེན་ཚབས་ཆེན་ཞིག་བྱུང་ཡོད་པ་དེ་ནི། ཕོ་བྲང་དཀར་པོའི་གསར་འགོད་པའི་གསོལ་སྟོན། ཡང་ན་ White House Correspondents' Dinner ལོ་ལྟར་གནང་གི་ཡོད་པ་གཞིར་བཟུང་། གཟའ་སྤེན་པའི་དགོང་མོ་འཚོགས་བཞིན་པའི་སྐབས། ཚོགས་ཡུལ་གྱི་ཁང་པའི་ནང་ལ་མི་ཞིག་མེ་མདའ་འཁྱེར་ཏེ་ཡོང་ཐུབ་པ་མ་ཟད། མེ་མདའ་རྒྱག་པ་དང་སྲིད་འཛིན་ཊམ་དང་ཨ་རི་གཞུང་གི་མི་སྣ་ཁག་ལམ་སེང་ས་གནས་དེ་ནས་བདེ་འཇགས་ཡོད་པའི་ས་ཆ་ལ་ཕེབས་དགོས་བྱུང་འདུག་སྟབས་ལེགས་པོ་ཞིག་ལ། སྲུང་སྐྱོབ་པ་ཉེན་རྟོག་པ་ཞིག་ལ་མེ་མདའ་ཕོག་ཀྱང་། མེ་མདའ་འགོག་པའི་གྱོན་ཆས་གྱོན་ཡོད་པ་སོང་ཙང་། མེ་མདས་སྲོག་སྐྱོན་བྱས་མི་འདུག་ད་ཆ་ཉེན་རྟོག་པ་ཚོས་མི་དེ་འཛིན་བཟུང་བྱས་ཏེ། ཉེན་རྟོག་པས་མི་དོ་བདག་དེ་དང་དོན་རྐྱེན་དེའི་སྐོར་བརྟག་དཔྱད་བྱེད་བཞིན་ཡོད་འདུག་ཨ་རི་དང་ཨི་རན་གྱི་ཞི་བའི་གྲོས་མོལ་མཚམས་ཆད་པ། ཨ་རི་དང་ཨི་རན་བར་གྱི་དམག་འཁྲུག་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་འདུག་ཞི་བའི་གྲོས་མོལ་བྱེད་རྒྱུའི་འཆར་གཞི་དེ་ཕྱིར་འཐེན་བྱས་པ་དང་། ཨི་རན་གྱི་ཕྱི་སྲིད་བློན་ཆེན་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་ཐུག་འཕྲད་བྱེད་པར་ཕྱིན་ཡོད་འདུག་དུས་མཉམ་དུ་ཨ་རིའི་མཚོ་དམག་གིས་ཨི་རན་གྱི་གྲུ་ཁ་བཀག་སྡོམ་མུ་མཐུད་བྱེད་བཞིན་ཡོད་པ་དང་། འཛམ་གླིང་ནང་སྣུམ་གྱི་གོང་རིན་ད་དུང་ཡང་མཐོ་རུ་འཕར་ཡོད་འདུག་ད་ལྟ་སྣུམ་བེ་རལ་གཅིག་ལ་ཨ་སྒོར་107ལྷག་སླེབས་ཡོད་འདུག་ཡང་གཞན་གནས་ཚུལ་ཞིག་ལ། འཇར་མ་ནི་གཞུང་གིས་གཞོན་སྐྱེས་ཚོ་དམག་མི་ནང་འཛུལ་རྒྱུའི་རེ་བ་བརྒྱབ་ཀྱི་ཡོད་ཀྱང་། འཇར་མ་ནིའི་གཞོན་སྐྱེས་ཚོས་དམག་མི་བྱེད་རྒྱུའི་འདོད་པ་མེད་ཅེས་བཤད་ཀྱི་ཡོད་པ་རེད་འདུག་གཞུང་གི་ངོས་ནས་བཤད་ན། འཇར་མ་ནི་གཞུང་གིས་དམག་མི་ནང་ཞབས་ཞུ་ངེས་པར་དུ་ཞུ་དགོས་པའི་ལམ་ལུགས་གསར་པ་ཞིག་ལག་བསྟར་བྱེད་འཆར་ཡོད་པས། འཇར་མ་ནིའི་གཞོན་སྐྱེས་སྟོང་ཕྲག་མང་པོར་ཕྱིར་ཐོན་ཏེ་ངོ་རྒོལ་བྱེད་བཞིན་ཡོད་འདུག་ཁོ་ཚོས་དམག་གི་ཞབས་ཞུ་ནམ་ཡང་ཞུ་རྒྱུ་མིན་ཞེས་འབོད་ཚིག་བསྒྲགས་ཀྱི་ཡོད་པ་དང་། སྲིད་བློན་མེར་ཚ་གི་སྲིད་བྱུས་ལ་ཡང་དགག་པ་རྒྱག་གི་ཡོད་པ་རེད། དེ་ཡང་གནས་ཚུལ་གཞན་ཞིག་རྒྱ་གར་ནང་ཚ་བ་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་པའི་གནས་ཚུལ། ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་བྱང་ཕྱོགས་མངའ་སྡེ་ཁག་ནང་ཚ་གྲང་ཧ་ཅང་ཆེན་པོ་ཡོད་པས། ད་ལྟར་ཚ་དྲོད་སེལ་སི་ཡས་45ཡང་ན་ཧྥ་རན་ཧའིཊ་113ལྷག་སླེབས་ཡོད་འདུག་གཞུང་གི་ངོས་ནས་མི་མང་རྣམས་ཉིན་གུང་ཕྱི་ལོགས་ལ་མ་ཐོན་ན་ཡག་པོ་ཡོད་པའི་ཉེན་བརྡ་གཏོང་བཞིན་ཡོད་པ་དང་། ད་ལྟ་འཛམ་གླིང་ཐོག་གྲོང་ཁྱེར་ཚ་ཤོས་20འི་ནང་19རྒྱ་གར་ནང་ཡོད་པ་རེད། གནས་ཚུལ་མཐའ་མ་དེ་བྱང་ཀོ་རི་ཡ་དང་ཨུ་རུ་སུའི་འབྲེལ་བའི་ཐོག་ཡིན། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་ཨུ་རུ་སུས་ཡུཀ་རེན་ནང་དམག་རྒྱག་བཞིན་པ་དེ། Sacred Fight ཡང་ན་རྩ་ཆེ་བའི་འཐབ་རྩོད་ཞིག་རེད་ཅེས་བརྗོད་ཡོད་འདུག་དེ་ནི་བྱང་ཀོ་རི་ཡས་ཨུ་རུ་སུ་ལ་རྒྱབ་སྐྱོར་མུ་མཐུད་བྱེད་ཀྱི་ཡོད་པའི་རྟགས་མཚན་ཞིག་སྟོན་གྱི་ཡོད་པ་རེད། རྒྱལ་ཁབ་དེ་གཉིས་ཀྱིས་ལོ་ལྔའི་དམག་དོན་མཉམ་འབྲེལ་གྱི་གྲོས་མཐུན་ཞིག་ལ་ཡང་མཚན་རྟགས་བསྐྱོན་ཡོད་འདུག་ཅེས་དེ་རིང་གི་གནས་ཚུལ་གལ་ཆེ་བ་ཁག་ཞུས་ཟིན་པ་ཡིན། གནས་ཚུལ་ཡོང་ཁུངས་རྣམས་མཁྱེན་འདོད་ཡོད་ན། འོག་གི་དྲ་ཚིགས་རྣམས་ལ་གཟིགས་རོགས་གནང་། བརྙན་ཐུང་དེར་དགའ་རྟགས་གནོན་པ་དང་། མཆན་བཀོད་པ། བརྒྱུད་སྐུར་བྱས་པ་བཅས་གནང་བར་རེ་འདུན་བྱེད་རྒྱུ་དང་། ལྷན་རྒྱས་སྐུ་གཟུགས་གསལ་ཐང་དང་བདེ་ལེགས་ཡོང་བའི་སྨོན་འདུན་ཞུ། སང་ཉིན་ཡང་གསན་གཟིགས་ཡོང་བར་ཞུ། གལ་ཏེ་ཁྱེད་ཀྱིས་དེར་མནན་ནས་སབ་སི་ཀ་རེབ་གནང་ཐུབ་ན་རོགས་པ་ལྷོད་མེད་ཡོང་གི་འདུག་པས་བཀའ་དྲིན་ཆེ་ཅེས་ཞུ་རྒྱུ་ཡིན།